ཨོ། ལྷན་རྒྱས་རྣམ་པ་ཚོ་ཡང་བསྐྱར་བྱས་པ་ལྟར་འཚམས་འདྲི་བཀྲ་ཤིས་བདེ་ལེགས། Welcome to my YouTube channel. ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་བདེ་པོ་ཤེས་རེད། ང་ཡི་བདེ་པོ་བདེ་རྐྱང་ཡིན། ད་ད་རིང་འདིར་གནམ་ཐང་ཕྱི་ལོགས་སྦལ་ཀོ་ནང་ལྷོད་ལྷོད་ཅིག་བསྡད་ཡོད་རོ། ད་རིང་གི་གསར་འགྱུར་དེ་ག་རེ་ཡིན་ཞེ་ན། ཁྱེད་རྣམ་པ་ལ་ཨ་ནི་སང་ཉིན་དུས་ཚོད་ཡོད་ན་རེབ་གོང་སྒང་ལ་ང་རང་ཚོ་ད་དེ་ད་ཁོང་དེ་དུ་ར་ཤུ་གུ་ཞིག་ཏུ་ངས་ཀློག་དགོས་རེད་བ། ཨ་ནི་ད་ལན་དམིགས་བསལ་གྱི་དགའ་འོས་པའི་གནས་ཚུལ་བཟང་པོ་ཞིག་སུད་སི་རྙིང་མའི་སྐུ་ཚབ་སློབ་དཔོན་ཚུལ་ཁྲིམས་ཟླ་བ་ལགས། ཁོང་མིང་སློབ་དཔོན་ཚུལ་ཁྲིམས་ཟླ་བ་ལགས་རེད་དོ། འདི་ལོ་ཕྱི་ཟླ་4པའི་ནང་ཕ་ཡུལ་གྱི་སྔ་འགྱུར་རྙིང་མའི་གདན་ས་ཆེན་པོ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དུ་ཆེད་ཕེབས་ཀྱིས་དཔལ་ཡུལ་བའི་གདན་རབས་12པ་སྐྱབས་རྗེ་ཀརྨ་སྐུ་མཆེད་རིན་པོ་ཆེ་མཆོག་གི་ཕྱག་ནས། ཀརྨ་སྐུ་མཆེད་རིན་པོ་ཆེ་རེད་བ། ད་ཁོང་བོད་ནས་ཕེབས་རེད་བ། ཁོང་གི་ཕྱག་ནས་འདོད་རྒུའི་མངོན་མཐོ་བསྟན་པའི་སྣང་བྱེད་ཆེན་མོ་ཞེས་པ་མཁན་པོ་ཕྱག་འཁྱེར་སྩལ་གནང་དང་། ཁོང་ལ་མཁན་པོ་གི་ཕྱག་འཁྱེར་སྩལ་གནང་དང་། ཅེས་མཁན་པོ་ཁྲི་འདོན་མངའ་གསོལ་གནང་སྟེ། མཁན་པོ་གི་ཁྲི་འདོན་དང་མངའ་གསོལ་གནང་བཞག་ནས་སླར་ཡང་སུད་སི་རེབ་གོང་དགོན་དུ་ཕེབས་ཡོད་ཟེར། ད་ཁོང་ད་ལྟ་རེབ་གོང་དགོན་ལ་ཕེབས་ཡོད་ཟེར་རོ། ཨ་ནི་རེབ་གོང་དགོན་ལ་ཕེབས་བཞག་དེ་ནས་སུད་སི་གནས་བཞུགས་བོད་མི་རྣམས་ཀྱི་ཐུན་མོང་བསོད་ནམས་ཤིག་དང་། ལྷག་པར་དུ་དེར་ཡོད་རྙིང་མ་བ་རྣམས་ལ་མཚོན་ན་ཤིན་ཏུ་དགའ་འོས་པའི་བྱུང་རིམ་གསར་པའི་དབུ་ཁྱུད་གལ་ཆེན་ཞིག་ཡིན་སྟབས། ད་ང་རང་ཚོ་དངོས་གནས་ད་སེམས་ལ་དགའ་དགོས་ཀྱི་ད་མཁན་པོ་ཚོ་རང་ཅག་ཕེབས་འདུག་མཁན་པོ་ལ་ཁྲི་གསོལ་སང་ཉིན་འདི་བྱས་ཤག་ཁྲི་འདོན་དང་མངའ་གསོལ། མཁན་པོ་ཁྲི་འདོན་འདྲ་བོ་བྱས་འདུག་ར། རེབ་གོང་དགོན་ལ་རེད། ཨ་ནི་སྤྱི་ལོ་2023། ཨ་ནི་ཟླ་བ་5པའི་ཚེས་18ཉིན་སྔ་དྲོ་ཆུ་ཚོད་9པ་ནས་རེད་ཤག་སྔ་དྲོ་ཆུ་ཚོད་9པ་ནས་12བར། རེབ་གོང་ཆོས་འཁོར་དགོན་དུ་སུད་སི་རྒྱལ་ཡོངས་སྔ་འགྱུར་རྙིང་མའི་ཚོགས་པའི་གོ་སྒྲིག་ཞུས་ཏེ་རེབ་གོང་དགོན་པའི་དགེ་འདུན་པ་རྣམས་སྐུ་མགྲོན་རྣམས་ལྷན་དུ་མཁན་པོ་ཚུལ་ཁྲིམས་ཟླ་བ་མཆོག་ལ་མཁན་པོ་ཁྲི་འདོན་མངའ་གསོལ་གྱི་རྟེན་འབྲེལ་མཛད་སྒོ། དེ་བཞིན་ཚོགས་བཅར་ལགས་ནས་སྐུ་ཉིད་དེའི་སྐུ་མགྲོན་ངེས་པར་ཕེབས་ཡོང་བ་མཁྱེན་མཁྱེན་ཟེར། ད་ང་རང་ཚོ་སང་ཉིན་ཕ་གི་ལ་འོ་འདི་བྱས་རེད་འདུག་ཨ་ནི་རེབ་གོང་དགོན་ལ་སང་ཉིན་ཞོགས་ཀའི་ཆུ་ཚོད་9པ་ལ་མཁན་པོ་གི་ཁྲི་འདོན་བྱས་ཤག་མཁན་པོ་ཚུལ་ཁྲིམས་ཟླ་བ་ལགས་ཡིན་ཟེར་ས་ཁོང་མཚན་ལ་ཡོད། ཁྱེད་རྣམ་པ་དུས་ཚོད་ཡོད་ན། ཁ་ཤས་རེབ་གོང་ལ་བསྡད་དགོས་རེད། ཁ་ཤས་འགྲམ་ལ་བསྡད་དགོས་རེད། མཁན་པོ་མཚན་ལ་ག་རེ་ཞུ། ཡིན་ར་མཁན་པོ་ཚུལ་ཁྲིམས་ཟླ་བ་ལགས་རེད་དོ། འདི་ཡིན་ཙང་སང་ཉིན་འདི་རེབ་གོང་རྩ་ལ་བསྡད་ཀྱི་ཡོད་ན་ཁྱེད་རྣམ་པ་གང་མང་མང་ཕེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་ནི་ས་ཆ་ག་བ་ལ་བཞུགས་ཡོད་ན་ཚང་མ་སང་ཉིན་རེབ་གོང་དགོན་ལ་ཚང་མ་ཕེབས་ཐུབ་པའི་རེ་བ་ཡོད། ཨ་ནི་ང་རང་ཚོ་ད་མཁན་པོ་ཚུལ་ཁྲིམས་ཟླ་བ་ལགས་སང་ཉིན་ཁྲི་འདོན་བྱས་རེད་ཤག་འོ་འདི་ཞུ་ཡ་ཡིན། ད་རིང་གནས་ཚུལ་འདི་རེད། སང་ཉིན་ཞོགས་ཀའི་ཆུ་ཚོད་9པ་ལ་ཨ་ནི་ཁྱེད་རྣམ་པ་ཕལ་ཆེར་ཕར་འབྱོར་གྱི་ཡོད་ཀྱི་རེད། དུས་ཚོད་ཡོད་ན་དེ་འདྲ་ཕེབས་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན་རོ། འོ་འདི་ཞུ་ཡ་ཡིན། ད་རིང་གི་གནས་ཚུལ་འདི་རང་ཡིན་རོ། ད་རིང་སུད་སི་གི་ད་དམིགས་བསལ་གྱི་ད་གནས་ཚུལ་གཞན་ཅིག་ཞུ་ཡ་མི་འདུག་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོའི་བར་དུ་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་སེལ་ཐུབ་པའི་ངས་ད་ལྟ་སུད་སི་ལན་ནས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཚང་མ་ལ་བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ། ཚེ་རིང་། Bye bye.